ཨོ། རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་དུས། ཨ་ནི་ད་དམིགས་བསལ་གྱི་མཉམ་འབྲེལ་རྒྱལ་ཚོགས་ཀྱི་བདེ་སྲུང་ལྷན་ཁང་ཟེར་གི་རེད་བ། UN Security Council ལབ་ཡ་དེའི་གི་དམིགས་བསལ་གྱི་ཚོགས་འདུ་ཅིག་ཛ་དྲག་གི་ཐོག་ནས་བསྐོངས་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། ད་དེ་གཙོ་བོ་དེ་ཨ་ནི་ད་ལྟ་དམིགས་བསལ་གྱི་ཛ་དྲག་གི་གནས་ཚུལ་འགྲོ་བཞིན་པའི་གི་རྒྱ་གར་དང་པ་ཀི་སི་ཐན་གཉིས་ཀྱི་གནད་དོན་དེ་དང་འབྲེལ་བའི་ཐོག་ནས་ཁོ་རང་ཚོ་གི་ཛ་དྲག་གི་ཚོགས་འདུ་དེ་བསྐོངས་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཡོད་རེད། དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནང་ལ་མར་ཞུ་རྒྱུ་ཡིན། དེ་ནས་ཤེས་པའི་ཆ་ནས་རྣམ་པ་ཚོ་གི་མཁྱེན་གསལ་དང་། ད་དེ་རིང་ཁ་སང་ཡིན་ན་ཨ་ནི་འཛམ་བུ་གླིང་གི་དམིགས་བསལ་གྱི་དོ་སྣང་བྱེད་ས། ཡང་ན་སེམས་འཚབ་བྱེད་ས། གནས་ཚུལ་གཅིག་དེ་ག་བ་རེད་ཟེར་དུས་ཙམ་པ། ད་དེ་སྔོན་པ་ཧ་གམ་ཟེར་ཡ་དེའི་ནང་ལོགས་ལ་དྲག་སྤྱོད་པ་གི་དྲག་རྒོལ་གི་ཐོག་ནས་རྒྱ་གར་གི་མི་མང་པོ་ཤི་རྨས་གཏོང་བའི་དེ་དང་འབྲེལ་བའི་ཐོག་ནས་ཨ་ནི་པ་ཀི་སི་ཐན་དང་རྒྱ་གར་གཉིས་ཀྱི་གནད་དོན་དེ་འདྲ་ཡིན་ན་ཧ་ལས་པ་གི་ཛ་དྲག་ཇེ་ཆེའི་ཐོག་ནས་ཉིན་རེ་ཉིན་རེ་འགྲོ་བཞིན་པའི་གི་དེ་འདྲའི་གནས་ཚུལ་ཆགས་བསྡད་པ་དེ་རེད། དེ་ཙམ་མ་ཟད་པའི་གི་ཨ་ནི་ཁོ་གཉིས་བར་དུ་དམིགས་བསལ་གྱི་ས་མཚམས་དང་འབྲེལ་བའི་ཐོག་ནས་ཕར་ཚུར་དམག་མི་དེ་ཚོ་མེ་མདའ་རྒྱག་རེས་བྱས་པའི་གི་ཐོག་ནས་བརྩིས་པ་ཡིན་ན་ཉི་མ་12་བར་དུ་འགྲོ་གི་ཡོད་པའི་དེ་འདྲ་གི་གནས་ཚུལ་འདུག་དེ་རེད། དེ་ནས་དེ་དང་མཉམ་དུ་ལས་ད་ཁོ་གཉིས་བར་དུ་དངོས་སུ་དམག་དཔུང་རྒྱག་རེས་བྱེད། དམག་དཔུང་ཆེན་པོ་དེ་འདྲའི་ཕར་ཚུར་རྒྱག་རེས་བྱེད་ཡག་གི་དེ་འདྲའི་གི་ད་གཅིག་གིས་གཅིག་ལ་རྦད་དེ་རྫིག་རྫིག་ཞེ་པོ་བྱེད་རེས་བྱེད་བསྡད་པའི་དེ་འདྲའི་གི་གནས་ཚུལ་ཆགས་སྡོད་ཀྱི་ཡོད་རེད་བ། དེ་འདྲའི་བྱས་ནས་ཨ་ནི་དེ་རིང་ཁ་སང་ཡིན་ན་ཁོ་གཉིས་བར་དུ་དམིགས་བསལ་གྱི་འབར་མདེལ་དང་འཕུར་མདེལ་དེ་ཚོ་རིགས་ཡིན་ན་ཨ་ནི་ཅིག་སྦྱོང་བརྡར་སྤྲོད་ནས་ད་ཅིག་དམག་དེ་ཅིག་དངོས་གནས་དྲང་གནས་ཀྱི་ཅིག་ཆུ་ཚོད་1-2་ཙམ་ནང་ལོགས་རྒྱབ་ས་རེད་བསམ་ས་གི་ད་དེ་འདྲའི་གི་ཕྱོགས་གཉིས་ཀ་ནས་ཅིག་གྲ་སྒྲིག་ཆེན་པོ་བྱས་བསྡད་པའི་གི་གནས་ཚུལ་ཙམ་མ་ཟད་པའི་གི་དེ་ནས་ས་མཚམས་ལ་ཕྱོགས་གཉིས་ཀ་གི་དམག་མི་མང་པོ་འགྲེམས་འཇོག་བྱེད་རྒྱུ་གི་དེ་འདྲའི་གི་གནས་ཚུལ་ཐོན་བསྡད་པ་དེ་འདྲ་ཅིག་བཤད་བསྡད་ཀྱི་འདུག་དེ་ཡིན་ཙང་པ་ཨ་ནི་དེ་རིང་ཁ་སང་ཡིན་ན་ད་འཛམ་བུ་གླིང་གི་དམིགས་བསལ་དོ་སྣང་བྱེད་ས་གཅིག་འདྲ་དེ་ཡིན་ན་ད་པ་ཀི་སི་ཐན་དང་རྒྱ་གར་གཉིས་དེ་རེད་བསྡད་པ་དེ་ཡོངས་གྲགས་འདྲ་ཅིག་དེ་འདྲ་ཆགས་འདུག་རེད། དེ་ཡིན་ཙང་པ་ད་ཁོ་གཉིས་ཀྱི་གནས་སྟངས་ཛ་དྲག་འདི་འདྲ་གི་ཐོག་ནས་ཨ་ནི་ད་ཁ་སང་ཕྱི་ཟླ་5་པའི་གི་ཚེས་པ་5་ཉིན་མོ་དེ་ལ་མཉམ་འབྲེལ་རྒྱལ་ཚོགས་ཀྱི་བདེ་སྲུང་ལྷན་ཁང་ཟེར་ན་འགྲིག་འདུག་བ། United Nations Security Council ལབ་ཡ་དེ་རེད་ད། UNSC ལབ་ཡ་དེ། ད་དེ་འདྲ་ཡིན་ན་ཨ་ནི་མཉམ་འབྲེལ་རྒྱལ་ཚོགས་ནང་ལ་ད་ལྟ་དངོས་སུ་ལས་ཀ་བྱེད་བཞིན་པའི་གི་མ་ལག་འདྲ་མ་སོང་ན་ལྔ་ཡོད་རེད་བ། ད་སྔོན་མ་དྲུག་ཡོད་རེད་དེ། ད་ལྟ་ཡིན་ན་ད་ལྔ་མ་གཏོགས་ཡོད་མ་རེད། ལས་ཀ་དངོས་སུ་བྱེད་མཁན་ཟེར་གི་རེད་བ། ད་དེ་འདྲའི་ནང་ལོགས་ནས་ཨ་ནི་ད་ལྟ་གི་མཉམ་འབྲེལ་རྒྱལ་ཚོགས་ཀྱི་བདེ་སྲུང་ལྷན་ཚོགས་ཟེར་ཡ་ཅིག་མི་འདུག་ད་དེ་འདྲ་ཡིན་ན་ཨ་ནི་ཅིག་མ་ལག་གལ་ཆེ་ཤོས་ལྟ་བུ་འདྲ་ཅིག་དེ་འདྲ་ཅིག་རེད་ནི་རེད། རྒྱུ་མཚན་ཅི་རེད་ཟེར་དུས་ཙམ་པ་ད་མ་ལག་འདི་ནང་ལོགས་ལ་ཨ་ནི་མཉམ་འབྲེལ་རྒྱལ་ཚོགས་ཀྱི་གཏན་འཇགས་ཀྱི་ཚོགས་མི་ལྔ་དང་གཏན་འཇགས་མ་ཡིན་པ་གི་ཚོགས་མི་10་བཅས་ཁྱོན་བསྡོམས་ཚོགས་མི་15་ལས་གྲུབ་པའི་གི་དེ་འདྲའི་གི་ལྷན་ཁང་ཅིག་ཆགས་ནི་རེད། དེ་ཡིན་ཙམ་པ་འདི་འདྲ་ཡིན་ན་ཧ་ལས་པ་གི་གནད་འགག་ཆེན་པོ་ཙམ་མ་ཟད་པའི་གི་མཉམ་འབྲེལ་རྒྱལ་ཚོགས་ནང་ལོགས་ནས་ད་ལྟ་ལྷན་ཁང་དམིགས་བསལ་གྱི་ད་ཅིག་མ་ལག་མང་པོ་ཡོད་པ་ནང་ལོགས་ནས་གནད་འགག་ཆེ་ཤོས་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་ནི་རེད། དེ་ཡིན་ཙམ་པ་ད་དེའི་གི་ཨ་ནི་ཅིག་དམིགས་བསལ་གྱི་ཛ་དྲག་ཅིག་ཚོགས་འདུ་ཅིག་བསྐོངས་ནས་དེ་ཡང་གཙོ་བོ་པ་ཀི་སི་ཐན་དང་རྒྱ་གར་གཉིས་ཀྱི་ད་ལྟ་འགྲོ་བཞིན་པའི་གི་གནད་དོན་དེ་དང་འབྲེལ་བའི་གི་ཐོག་ལ་ཚོགས་འདུ་དེ་ཚོགས་ཡོད་པའི་དེ་འདྲ་ཅིག་གནས་ཚུལ་ཐོན་བསྡད་ཤག་དེ་ཡིན་ཙམ་པ་ད་ཚོགས་འདུ་དེ་ཚོགས་དགོས་ཡག་གི་དགོས་པ་རྒྱུ་མཚན་དེ་ཨ་ནི་སུ་གིས་ཡར་སྙན་ཞུ་བརྒྱབ་ནས་ཚོགས་ལེ་རེད་ཟེར་དུས་ཙམ་པ་ཨ་ནི་ད་ལྟ་གནས་ཚུལ་ཐོན་པ་ཞིག་པ་ཡིན་ན་ད་རེས་ཀྱི་ཚོགས་འདུ་ཚོགས་རྒྱུ་འདི་འདྲ་ཡིན་ན་གཙོ་བོ་དེ་པ་ཀི་སི་ཐན་གྱིས་རབ་དང་རིམ་པ་ཡར་མཉམ་འབྲེལ་རྒྱལ་ཚོགས་ནང་ལ་སྙན་ཞུ་བརྒྱབ་ཟེར་ན་མི་འདུག་རེ་སྐུལ་བྱས་ཟེར་ན་མི་འདུག་དེ་གཙོ་བོ་རེད་ཟེར་ནས་དེ་བཤད་བསྡད་ཀྱི་འདུག་ད་པ་ཀི་སི་ཐན་གྱིས་དེ་སྙན་ཞུ་དང་རེ་སྐུལ་བྱེད་དགོས་ཡ་གི་རྒྱུ་མཚན་ག་པ་ལ་ཐུག་ཡོད་རེད་ཟེར་དུས་ཙམ་པ་ཁོང་ཚོ་གིས་ག་རེ་ལབ་འདུག་ཟེར་ན་པ་ཀི་སི་ཐན་གྱིས་ཨ་ནི་ཁོ་རང་ཚོ་གི་ད་མཉམ་འབྲེལ་རྒྱལ་ཚོགས་ཀྱི་ད་ལྟ་གི་བདེ་སྲུང་ལྷན་ཁང་གི་ཚོགས་མི་15་ཅིག་ཡོད་རེད་པ། དེའི་གི་ནང་ཁུལ་ལ་ཨ་ནི་ཅིག་རྒྱ་གར་གྱི་ཤིན་ཏུ་མི་འོས་པའི་གི་སྤྱོད་པ་ཡང་ན་ཤིན་ཏུ་མི་འོས་པའི་གི་རྣམ་འགྱུར་ཡང་ན་ཤིན་ཏུ་མི་འོས་པ་གི་ཁོང་ཚོ་ལ་ད་ལྟ་གི་ཅིག་དམག་རྒྱག་རྒྱུ་ཡིན་པའི་གི་གྲ་སྒྲིག་ཡང་ན་ཁོང་ཚོ་ལ་མ་ཉེས་ཁ་གཡོག་ལྟ་བུ་འདི་འདྲ་ཅིག་བྱེད་ཡོང་དུས་ཨ་ནི་འདིའི་གི་ཐོག་ལ་ཨ་ནི་གསལ་བཤད་བཟོ་ཡག་གི་དེ་འདྲ་གི་ཆེད་དུ་ལ་གཙོ་བོ་ཁོ་རང་ཚོ་གི་རེ་སྐུལ་དང་ཡང་ན་འབོད་སྐུལ་ཞུས་ཡོད་པའི་གི་དེ་འདྲའི་གི་འོག་ནས་ད་རེས་ཀྱི་མཉམ་འབྲེལ་རྒྱལ་ཚོགས་ཀྱི་བདེ་སྲུང་ལྷན་ཁང་དེ་ཛ་དྲག་གི་ཚོགས་འདུ་བསྐོངས་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཆགས་བསྡད་ཤག་དེ་ཡིན་ཙམ་པ་ད་དེ་འདྲའི་གི་གནས་སྟངས་གཅིག་གི་འོག་ནས་ད་རེས་ཀྱི་མཉམ་འབྲེལ་རྒྱལ་ཚོགས་ཀྱི་བདེ་སྲུང་ལྷན་ཁང་དེ་ད་ཚོགས་འདུ་ཚོགས་ནས་ད་ཚོགས་འདུ་ནང་ལོགས་ལ་ད་ཕར་ཚུར་སྐད་ཆ་བཤད་རེས་མང་པོ་ད་གཙོ་བོ་དེ་རྒྱ་གར་དང་ཨ་ནི་པ་ཀི་སི་ཐན་གཉིས་ཀྱི་སྐུ་ཚབ་དེ་ཚོ་ཕར་ཚུར་ད་ཅིག་ཅི་ཟེར་གི་རེད་གོ་སྐད་ཆ་བཤད་རེས་བྱས་བསྡད་པའི་དེ་འདྲ་ཅིག་ཆགས་ཀྱི་འདུག་བ། དེ་ཡིན་ཙམ་པ་ད་ད་རེས་ཀྱི་མཉམ་འབྲེལ་རྒྱལ་ཚོགས་ནང་ལོགས་ལ་ཨ་ནི་མཉམ་འབྲེལ་རྒྱལ་ཚོགས་ཀྱི་བདེ་སྲུང་ལྷན་ཁང་འདི་ཚོགས་ནས་ད་ཡང་སྙིང་གནས་སྟངས་ག་འདྲ་ཅིག་བྱུང་ཡོད་རེད། མཉམ་འབྲེལ་རྒྱལ་ཚོགས་ཀྱི་ད་རེས་ཀྱི་བདེ་སྲུང་ལྷན་ཁང་ངོས་ནས་ཨ་ནི་སུ་གི་ཕྱོགས་ལ་རྒྱབ་སྐྱོར་བྱས་ཡོད་རེད་ཟེར་གྱི་ཡོད་རེད་བ། ད་དེ་འདྲ་གི་ཐོག་ནས་བཤད་ཡོང་དུས་ཙམ་པ་ད་ལྟ་མཉམ་འབྲེལ་རྒྱལ་ཚོགས་བདེ་སྲུང་ལྷན་ཁང་ནང་ལོགས་ནས་ཡིན་ན་ཨ་ནི་རྒྱ་གར་དང་པ་ཀི་སི་ཐན་གཉིས་ཀ་དེ་ཅིག་མི་འགྲིག་པའི་གི་བཟོ་ལྟ་འདྲ་ཅིག་རེད་མ་གཏོགས་གཉིས་ཀ་འགྲིག་པའི་གི་བཟོ་ལྟ་ལས་སུ་གཅིག་གིས་ཁས་ལེན་བྱེད་ཀྱི་མེད་པའི་བཟོ་ལྟ་འདྲ་ཅིག་ཆགས་བསྡད་ཤག་ དེ་རྒྱུ་མཚན་ག་རེ་རེད་ཟེར་དུས་ཙམ་པ་དཔེ་འདྲ་ཆ་བཞག་ན་མཉམ་འབྲེལ་རྒྱལ་ཚོགས་ཀྱི་ཨ་ནི་དམིགས་བསལ་གྱི་དྲུང་ཆེ་ཨན་ཐོ་ནི་ཡོ་ཟེར་ཡ་ཁོ་རང་གིས་ཡིན་ན་སྐད་ཆ་ག་རེ་བཤད་ཡོད་འདུག་ཟེར་ན། ད་ལྟ་ཡིན་ན་ཨ་ནི་ཅིག་པ་ཀི་སི་ཐན་དང་རྒྱ་གར་གཉིས་ཀྱི་ཁྱིམ་མཚེས་རྒྱལ་ཁབ་གཉིས་དེ། དམིགས་བསལ་གྱི་རྡུལ་ཕྲན་མཚོན་ཆ་ཡོད་མཁན་གྱི་རྒྱལ་ཁབ་གཉིས་དེ་གི་གནས་སྟངས་ཡིན་ན་ཧ་ལས་པ་གི་ཛ་དྲག་པོ་ཅིག་གི་ཐོག་ལ་སླེབས་ཡོང་གི་འདུག་དེ་ཡིན་ཙང་པ་ཨ་ནི་ཕྱོགས་གཉིས་ཀ་གི་ངོས་ནས་བསམ་བློ་བཏང་ནས་ད་རེས་ཀྱི་ཛ་དྲག་གི་གནས་སྟངས་འདི་ནང་མི་ལྷུང་ཡ་ལ་ངེས་པར་དུ་ཕྱིར་འཐེན་རྒྱག་དགོས་རེད་ཟེར་ཏེ་མ་བརྗོད་པ་ཡིན་ན། ཨ་ནི་ཅིག་དེའི་གི་མཇུག་འབྲས་དེ་ད་ཁོ་གཉིས་ཀྱི་རྒྱལ་ཁབ་ཙམ་མ་ཟད་པའི་གི་མཉམ་འབྲེལ་རྒྱལ་ཚོགས་དང་འབྲེལ་བའི་གི་རྒྱལ་སྤྱི་གི་ཁྲིམས་དང་འབྲེལ་བའི་གི་ཨ་ནི་ཅིག་དངོས་གནས་དྲང་གནས་ཀྱི་མཇུག་འབྲས་ངན་པ་ཅིག་མ་གཏོགས་པའི་གི་གཞན་པ་གང་ཡང་ཡོང་རྒྱུ་མེད་པའི། དེ་ཡིན་དུས་ཙམ་པ་ཨ་ནི་ཁོ་རང་གི་རེ་སྐུལ་ཞུ་རྒྱུ་དེ་རྒྱལ་ཁབ་གཉིས་དེ་གནས་སྟངས་དེ་འདྲ་གི་ཐོག་ནས་གཉིས་ཀ་ཕར་ཚུར་ད་ཅིག་བསམ་བློ་བཏང་ནས་ཕྱིར་འཐེན་བྱེད་རྒྱུ་དེ་གནད་འགག་ཆེན་པོ་རེད་ཟེར་ནས་དེ་འདྲ་ཅིག་བཤད་ཀྱི་འདུག་དེ་ནས་དེ་དང་མཉམ་དུ་ལས་ད་སྤྱི་ཡོངས་ཀྱི་མཉམ་འབྲེལ་རྒྱལ་ཚོགས་ཀྱི་བདེ་སྲུང་ལྷན་ཁང་གི་ངོས་ནས་ག་རེ་བཤད་ཀྱི་འདུག་ཟེར་ན། ད་ད་རེས་ཀྱི་ཅིག་རྒྱ་གར་དང་པ་ཀི་སི་ཐན་གཉིས་ཀྱི་ཛ་དྲག་གི་གནས་ཚུལ་དེ་འདྲ་ཡིན་ན། ཨ་ནི་ཅིག་སུ་ནོར་རེད་སུ་འགྲིག་རེད་ཟེར་ཡ་གི་དེ་འདྲའི་གི་གནས་ཚུལ་ཅིག་གང་ཡང་ཅིག་ཐོན་མེད་པའི་གི་གནས་ཚུལ་རེད་དེ་ཤག་རྒྱུ་མཚན་ཅི་རེད་ཟེར་ན་ཁོང་ཚོ་གི་ཐུན་མོང་གི་ངོས་ནས་སྐད་ཆ་བཤད་སྟངས་ལ་ལྟ་བ་ཡིན་ན། ཨ་ནི་ད་རེས་ཀྱི་ཁོ་གཉིས་ཀྱི་ཛ་དྲག་གི་གནས་ཚུལ་དེ་ངེས་པར་དུ་ཅིག་ཕྱིར་འཐེན་བྱས་ནས་གཟབ་གཟབ་བྱེད་དགོས་རྒྱུ་དང་གཅིག་གཉིས་པ་དེ་ཅི་རེད་འདུག་ཟེར་ན། ཨ་ནི་མང་ཆེ་བ་གིས་ག་རེ་ལབ་ཀྱི་འདུག་ཟེར་ན། ཁོ་གཉིས་ཀྱི་བར་གྱི་གནས་སྟངས་དེ་འདྲ་ཡིན་ན་ངེས་པར་དུ་ཨ་ནི་ཅིག་དྲག་པོ་གི་དམག་གི་ཐོག་ནས་ཕར་ཚུར་བར་དམག་རྒྱག་རེས་བྱས་ནས་དེ་འདྲ་གི་དཀའ་ངལ་སེལ་རྒྱུ་མ་ཡིན་པ། ཨ་ནི་ཅིག་ངེས་པར་དུ་གྲོས་མོལ་གྱི་ཐོག་ནས་ཕྱོགས་གཉིས་ཀ་གི་ཐོག་ནས་བསམ་བློ་བཏང་ནས་གྲོས་མོལ་གྱི་ཐོག་ནས་ཨ་ནི་སྐད་ཆ་བཤད་ནས་ད་རེས་ཀྱི་དཀའ་ངལ་དེ་ངེས་པར་དུ་སེལ་དགོས་ཟེར་ཡ་གི་དེ་འདྲའི་གི་ཐོག་ལ་ད་ད་རེས་ཀྱི་མཉམ་འབྲེལ་རྒྱལ་ཚོགས་ཀྱི་བདེ་སྲུང་ལྷན་ཚོགས་ཀྱི་ཚོགས་མི་མང་ཆེ་བ་འདྲ་ཅིག་ད་གཙོ་བོ་དེ་ལ་ཤུགས་རྒྱག་བསྡད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་རེད་དེ་ཤག་མ་གཏོགས་པའི་གི་རྒྱ་གར་འགྲིག་རེད་པ་ཀི་སི་ཐན་ནོར་རེད། ཡང་ན་པ་ཀི་སི་ཐན་འགྲིག་རེད་རྒྱ་གར་ནོར་རེད་ཟེར་ཡ་གི་དེ་འདྲ་གི་མཉམ་འབྲེལ་རྒྱལ་ཚོགས་ཀྱི་བདེ་སྲུང་ལྷན་ཁང་ནང་ལོགས་ནས་གནས་ཚུལ་གང་ཡང་ཐོན་མེད་པའི་གི་དེ་འདྲ་གི་གནས་ཚུལ་རེད་དེ་ཤག་ད་སྤྱི་ཡོངས་ནས་ཁོ་གཉིས་ཀ་དེ་ནོར་བ་འདྲ་ཅིག་ད་སྤྱིར་བཏང་གི་ནོར་རེད་བ། ད་ཅིག་དམག་ཅིག་རྒྱག་པ་ཡིན་ན་དེ་ལ་ད་ཅིག་ཁེ་བཟང་རག་རྒྱུ་དེ་ཕར་བཞག་ད་ཕྱོགས་གཉིས་ཀ་ལ་གྱོང་ཆེན་པོ་རག་པ་མ་ཟད་དེ་གི་འཛམ་བུ་གླིང་སྤྱི་ཡོངས་ལ་འདར་སིག་ག་ཚོད་ཚད་ཅིག་བཟོ་གི་རེད། ང་ཚོ་བསམ་བློ་རྒྱ་ཆེན་པོ་འདི་གཏོང་ན། དེ་འདྲ་གི་ད་གནས་སྟངས་མང་པོ་ཅིག་ཡོད་རེད་བ། དེ་ཡིན་ཙང་པ་ད་དེ་འདྲ་གི་ཐོག་ནས་ཨ་ནི་ད་རེས་ཀྱི་ཁོ་གཉིས་ཀྱི་བྱེད་སྟངས་གཉིས་ཀ་མི་འགྲིག་པའི་ཐོག་ནས་དེ་ཡིན་ཙང་པ་གཉིས་ཀ་དེ་ངེས་པར་དུ་གཟབ་གཟབ་བྱས་ནས་ཕྱིར་འཐེན་བྱེད་དགོས་ཀྱི། ད་ལྟ་དམག་རྒྱག་འགྲོ་བྱེད་བསྡད་པ་དེ་ཨ་ནི་ཡག་ཤོས་དེ་ད་གྲོས་མོལ་གྱི་ཐོག་ནས་ངེས་པར་དུ་དཀའ་ངལ་དེ་སེལ་དགོས་རྒྱུ་ལ་ཨ་ནི་ཅིག་ཁོང་རང་ཚོ་གི་ཐུན་མོང་གི་རེ་སྐུལ་ཟེར་ན་མི་འདུག་གང་ལྟར་སྐད་ཆ་དེ་འདྲ་བཤད་ཡོད་པའི་གི་གནས་ཚུལ་རེད་དེ་ཤག་དེ་དང་མཉམ་དུ་ལ་ད་རེས་ཀྱི་མཉམ་འབྲེལ་རྒྱལ་ཚོགས་ནང་བདེ་སྲུང་ལྷན་ཚོགས་དུ་འཚོགས་པའི་སྐབས་སུ་ལ་ཨ་ནི་དམིགས་བསལ་གྱི་ཚོགས་མི་ཟེར་ན་རེད། ད་རྒྱལ་ཁབ་མང་པོ་གི་སྐུ་ཚབ་ཡོད་བསྡད་དུས་སྐུ་ཚབ་མང་པོ་ཅིག་གིས་ཨ་ནི་ད་ལྟ་གི་ཕ་ཀི་སི་ཐན་ལ་དམིགས་བསལ་གྱི་འདྲི་རྩད་ཆེན་པོ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་འདྲི་རྩད་བྱེད་རྒྱུ་དེ་ག་རེ་སྐོར་རེད་ཟེར་དུས་ཙམ་པ་ད་སྔོན་མ་རྒྱ་གར་གྱིས་བཤད་བསྡད་རྒྱུ་དེ་ཅི་རེད་ཟེར་དུས་ཕ་ཀི་སི་ཐན་ཟེར་རྒྱུ་དེ་དྲག་སྤྱོད་པ་དང་འབྲེལ་བ་ཡོད་རྒྱུ། དམིགས་བསལ་གྱི་ད་རེས་ཀྱི་དྲག་རྒོལ་འདི་དང་འབྲེལ་བའི་ཐོག་ནས་བཤད་པ་ཡིན་ན་དྲག་སྤྱོད་པ་ད་ལྟ་ཤོག་ཁག་ཅིག་འདུག་བ། ཁོང་ཚོ་གི་ག་རེ་ལཱ་ཤི་ཀ་ཨི་ཐེ་བ་ལབ་ཡག་ཅིག་དེ་དང་འབྲེལ་བ་ཡོད་ཚུལ་བཤད་བསྡད་ཀྱི་ཡོད་རེད་བ། དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་ད་རེས་ཀྱི་མཉམ་འབྲེལ་རྒྱལ་ཚོགས་ཀྱི་བདེ་སྲུང་ལྷན་ཁང་ནང་ལོགས་ནས་ཕ་ཀི་སི་ཐན་ལ་ད་དོགས་འདྲི་ཟེར་ན་རེད། ཡང་ན་འདྲི་རྩད་མང་པོ་བྱས་ཡོད་པའི་དེ་འདྲ་གི་གནས་ཚུལ་རེད་དེ་ཤག་ཡིན་པ་ཡིན་ནའི་ཕ་ཀི་སི་ཐན་ངོས་ནས་དེ་ལ་ལན་འདེབས་ད་མཐའ་མ་དེ་ག་རེ་རེད་ཟེར་དུས་ཙམ་པ་དེའི་ཁོ་རང་ཚོ་དང་འབྲེལ་བ་རྩ་བ་ཉིད་ནས་མེད་ཚུལ། དེའི་རྒྱ་གར་གྱི་ཁོང་ཚོ་ལ་མ་ཉེས་ཁ་གཡོག་ལྟ་བུ་བྱས་པའི་གི་དེ་འདྲ་གི་ཕ་ཀི་སི་ཐན་གྱིས་བཤད་བསྡད་པའི་གི་གནས་ཚུལ་ཅིག་རེད་དེ་ཤག་དེ་ནས་དེ་དང་མཉམ་དུ་ལ་ཨ་ནི་ཅིག་དམིགས་བསལ་གྱི་ད་ཅིག་ག་རེ་ལབ་དགོས་རེད། རྒྱ་གར་གྱི་ངོས་ནས་ཡིན་ན་ཨ་ནི་པ་ཀི་སི་ཐན་དེ་སྔོན་མ་ནས་བཤད་བསྡད་པའི་གི་དྲག་རྒོལ་དེ་བྱུང་ནས་བཟུང་ཨ་ནི་ཅིག་རྒྱ་གར་ངོས་ནས་བཤད་བསྡད་རྒྱུ་དེ་པ་ཀི་སི་ཐན་དང་འབྲེལ་བ་འདུག་ཟེར་ནས་བཤད་བསྡད་ཀྱི་འདུག་བ། དེའི་རྗེས་ལ་ཁོ་རང་ཚོ་གི་དཔང་རྟགས་རྙེད་ཟེར་ནས་ད་མཛུབ་ཐེལ་འདྲ་དང་དེ་འདྲ་གི་དཔང་རྟགས་ཁོ་རང་ཚོ་མང་པོ་རྙེད་སོང་ཟེར་ནས་དེ་འདྲ་གི་གསར་འགྱུར་རྗེས་ལ་ཐོན་སོང་བ། ཡིན་པ་ཡིན་ནའི་ད་པ་ཀི་སི་ཐན་གྱི་ངོས་ནས་དེ་རྒྱ་གར་གྱི་ཁ་རོག་བཤད་དེ་ར་མ་གཏོགས་པའི་གི་ཨ་ནི་དོན་སྙིང་ལྡན་པའི་གི་དངོས་གནས་དྲང་གནས་ཀྱི་དཔང་རྟགས་ར་སྤྲོད་དེ་འདྲའི་རྩ་བ་ཉིད་ནས་མ་རེད་ཟེར་ནས་དེ་འདྲའི་གི་ངོས་ལེན་བྱེད་ཀྱི་མི་འདུག་བ། ད་དེ་འདྲའི་ཁོ་གཉིས་གདོང་ཐུག་བྱུང་ནས་དེ་ནས་ཕྱོགས་གཉིས་ཀ་གི་གནས་སྟངས་དེ་ཇེ་སྡུག་དྲག་མོ་ཅིག་འགྲོ་བཞག་པ་དེ་འདྲ་ཅིག་ཆགས་ལེ་རེད། དེ་ནི་ཙམ་པ་རྒྱ་གར་གྱི་ཡིན་ན་ད་དུང་ཡིན་པ་ཡིན་ན་ཨ་ནི་ཅིག་ག་རེ་ལབ་བསྡད་ཀྱི་འདུག་ཟེར་ན། ཨ་ནི་པ་ཀི་སི་ཐན་གྱི་ད་ལྟ་གི་དྲག་སྤྱོད་པ་དེ་ཚོ་ཁོ་རང་ཚོ་གི་ས་མཚམས་ནས་ཚུར་སྒར་བཅུག་ནས་རྐང་བཙུགས་ནས་གཏོང་ནས་དེའི་ཐད་ཀར་པ་ཀི་སི་ཐན་དང་འབྲེལ་བ་ཆགས་བསྡད་འདུག་ཟེར་ནས་ད་དེ་བཤད་ཀྱི་འདུག་དེ་འབྲེལ་བ་ཆགས་པ་ཙམ་མ་ཟད་པའི་གི་དེ་ཁོ་རང་ཚོ་གི་འབྲེལ་བ་ག་འདྲས་ཆགས་ཡོད་མེད་དེ་དཔང་རྟགས་ཚང་མ་ཡོད་ཟེར་ནས་དེ་འདྲ་ཅིག་བཤད་བསྡད་ཀྱི་འདུག་ཡིན་པ་ཡིན་ནའི་དེ་ལ་པ་ཀི་སི་ཐན་གྱི་རྩ་བ་ཉིད་ནས་ངོས་ལེན་མེད་པ་དེ་རྒྱ་གར་གྱི་རང་གི་ཅིག་བཟོ་འཇོག་ཡིན་པའི་གི་ཁོ་རང་ཚོ་གི་དགག་པ་ཤུགས་ཆེན་པོ་ཅིག་བརྒྱབ་ནས་དེ་ལ་ཨ་ནི་པ་ཀི་སི་ཐན་གྱི་རེ་སྐུལ་ག་རེ་བྱེད་ཀྱི་འདུག་ཟེར་ན། དམིགས་བསལ་གྱི་མཉམ་འབྲེལ་རྒྱལ་ཚོགས་ཀྱི་བདེ་སྲུང་ལྷན་ཁང་ནང་ལོགས་ལ་ད་དེ་རྒྱ་གར་གྱིས་བཤད་བསྡད་འཇོག་དེ་མ་ཡིན་པ་ཨ་ནི་རྒྱ་གར་མ་ཡིན་པ་གི་དམིགས་བསལ་གྱི་བར་གནས་ཀྱི་རྒྱལ་ཁབ་ཟེར་དགོས་རེད་བ། Neutral Third Party ལབ་ཡ་ཅིག་རྒྱ་གར་དང་ཨ་ནི་པ་ཀི་སི་ཐན་གཉིས་ཀྱི་རྒྱལ་ཁབ་གཉིས་ཀ་ལ་མ་ཤོར་གཉིས་ཀྱི་ཨ་ནི་ད་ག་རེ་ལབ་དགོས། དྲང་པོ་དྲང་བཞག་བདེན་པ་བདེན་ཐུག་སྒང་ནས་ཨ་ནི་ཅིག་གནས་ནུབ་གཉིས་ཀྱི་རྒྱལ་ཁབ་བར་གནས་དེ་འདྲ་ཅིག་ངེས་པར་དུ་ཡོང་ནས་དེའི་གི་ ཨ་ནི་གནས་ཚུལ་ངོ་མ་དེ་ད་ག་རེ་རེད་འདུག་ད་རེས་ཀྱི་དྲག་རྒོལ་དེ་དང་འབྲེལ་བའི་ཐོག་ནས་ཨ་ནི་ཞིབ་འཇུག་བྱེད་རོགས་གྱིས་ཟེར་ནས་དེ་པ་ཀི་སི་ཐན་གྱི་དམིགས་བསལ་གྱི་རེ་བ་ཆེན་པོ་ཅིག་བརྒྱབ་ཡོད་ནས། ད་དེ་དང་འབྲེལ་བའི་ཐོག་ནས་ད་ལྟ་ཨ་ནི་ཅིག་གནས་སྟངས་འགྲོ་བཞིན་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཅིག་རེད་དེ་ཤག་དེ་ནས་དེ་དང་འབྲེལ་བའི་གི་ད་ད་རེས་ཀྱི་ཅིག་པ་ཀི་སི་ཐན་དང་རྒྱ་གར་གཉིས་ཀྱི་ཛ་དྲག་གི་གནས་ཚུལ་དེ་དང་འབྲེལ་བའི་ཐོག་ནས་མཉམ་འབྲེལ་རྒྱལ་ཚོགས་ནང་ལ་བདེ་སྲུང་ལྷན་ཁང་དེ་ད་ཚོགས་འདུ་སྐོང་ཚོགས་བྱས་ཡོད་པ་ཆགས་བསྡད་རེད་བ། ཛ་དྲག་གི་ཐོག་ནས་དེ་ཡིན་ཙང་ད་དེ་གི་སྤྱི་ཡོངས་ནས་ཨ་ནི་ད་རེས་ག་རེ་འདྲ་ཅིག་ལབ་ཀྱི་འདུག་ཟེར་དུས་ཙམ་པ། ཨ་ནི་ད་ལྟ་དམིགས་བསལ་གྱི་མཉམ་འབྲེལ་རྒྱལ་ཚོགས་ཀྱི་ད་ག་རེ་ལབ་དགོས་རེད། གཙོ་འཛིན་ཡོད་རེད་བ། ད་ཚོགས་འདུ་དེ་གཙོ་སྐྱོང་བྱེད་མཁན་ཨ་ནི་ཁོ་རང་གི་ད་ག་རེ་ལབ་ཀྱི་འདུག་ཟེར་དུས་ཙམ་པ། ད་རེས་ཀྱི་ཅིག་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་འདུ་དེ་ཚོགས་ནས་པ་ཀི་སི་ཐན་དང་ད་དམིགས་བསལ་གྱི་རྒྱ་གར་གཉིས་ཀྱི་ཛ་དྲག་གནད་དོན་འདི་དག་གླེང་བའི་གི་ཐོག་ནས་ད་རེས་ཀྱི་ཚོགས་འདུ་དེ་འདྲ་ཡིན་ན་ཧ་ལས་པ་གི་ཅིག་ནུས་པ་ལྡན་པ། ད་དོན་སྙིང་ལྡན་པ་དེ་འདྲ་ཅིག་འགྲོ་སོང་ཟེར་ནས་བཤད་གི་འདུག་ཁོ་རང་གི་མིང་ལ་ཨེ་ཝན་གེ་ལོར་སི་སེ་ཁན་རིས་ལབ་གི་འདུག་ཨ་ནི་ཁོ་རང་གིས་ད་བཤད་རྒྱུ་དེ་འདྲ་ཡིན་ན། ད་རེས་ཁོ་རང་ཚོ་དམིགས་བསལ་གྱི་མཉམ་འབྲེལ་རྒྱལ་ཚོགས་ཀྱི་བདེ་སྲུང་ལྷན་ཁང་གི་ཚོགས་མི་དེ་ཚོ་ཚོགས་ནས་ཕར་ཚུར་སྐད་ཆ་བཤད་རྒྱུ་དེ་འདྲ་ཡིན་ན། ཨ་ནི་ཅིག་ཧ་ལས་པ་གི་ཕན་ནུས་ལྡན་པ་དེ་འདྲ་ཅིག་བྱུང་སོང་ཟེར་ནས་རེད་མ་གཏོགས་པའི་གི་ཨ་ནི་འདི་གི་མཇུག་འབྲས་ངོ་མ་དེ་ག་རེ་བྱུང་མིན་རེ་རེ་གཅིག་གཉིས་ཞིབ་ཕྲ་ཟེར་རྒྱུ་རེད་བ། དེ་འདྲ་གང་ཡང་ཅིག་བྱུང་མེད་པ་དེ་འདྲ་ཅིག་རེད་འདུག་དེ་ཡིན་ཙམ་པ་དེ་ལ་ལྟ་བ་ཡིན་ན་ཡང་ཅིག་རྒྱ་གར་དང་པ་ཀི་སི་ཐན་གཉིས་ཀྱི་ཡང་གྲོས་མོལ་གྱི་ཐོག་ནས་ཅིག་རེ་བ་འདྲ་བྱུང་མེད་འགྲོ་བསམ་བསམ་འདྲ་ཅིག་ཡང་ཕྱོགས་གཉིས་ཀ་ནས་ཅིག་ད་ལྟ་ཛ་དྲག་གི་དམག་རྒྱག་འགྲོ་བྱས་ཏེ་སང་ཉིན་གནངས་ཉིན་རྒྱག་ས་རེད་བསམ་བསམ་བྱས་བསྡད་རྒྱུ་དེ་ཨ་ནི་ཅིག་ཕར་གནས་སྐབས་རིང་ལ་ཡང་ཕྱིར་འཐེན་བྱེད་རྒྱུ་དེ་འདྲ་འདྲ་ཅིག་མིན་འགྲོ་བསམ་བསམ་འདྲ་ཅིག་རེད་མ་གཏོགས་པའི་གི་ཨ་ནི་དེའི་ཞིབ་ཕྲ་ལས་གང་ཡང་མེད་པ་ཅིག་དེ་འདྲ་རེད་ཤག་ཁོ་སྐད་ཆ་བཤད་རྒྱུ་དེ་ད་ད་རེས་ཀྱི་ཅིག་ཚོགས་འདུ་ཚོགས་རྒྱུ་དེ་ཅིག་ཧ་ལས་པ་གི་དོན་སྙིང་ལྡན་པ་ཅིག་བྱུང་སོང་ཟེར་ནས་དེ་འདྲ་ཅིག་བཤད་བསྡད་ཤག་དེ་ནས་དེ་དང་མཉམ་དུ་ལ་ད་ལྟ་མཉམ་འབྲེལ་རྒྱལ་ཚོགས་ནང་ལོགས་ལ་ཡོད་པའི་གི་པ་ཀི་སི་ཐན་གྱི་གཏན་འཇགས་ཀྱི་དམིགས་བསལ་གྱི་སྐུ་ཚབ་ཡོད་རེད་བ། ཨ་ནི་ཁོ་རང་གི་མིང་ལ་ཨ་སིམ་ཨིཕ་ཏི་ཁར་ལབ་གི་འདུག་ཨིཕ་ཏི་ཁར་ཨ་མེད་ལབ་ནས་ད་མིང་རིང་པོ་ཅིག་འདུག་བ། ཨ་ནི་ཁོ་རང་ག་རེ་བཤད་གི་འདུག་ཟེར་ན། ད་རེས་པ་ཀི་སི་ཐན་གྱི་ཚོགས་འདུ་དེ་རེ་སྐུལ་བྱས་པ་ནང་བཞིན་གྱི་ཚོགས་ཐུབ་པ་མ་ཟད་པའི་གི་ཨ་ནི་ཚོགས་འདུ་དེ་ཚོགས་པའི་སྐབས་སུ་ཁོ་རང་ཚོ་གི་དགོས་པ་དམིགས་ཡུལ་བསྒྲུབ་བྱ་ཅིག་ཡོད་རེད་བ། ད་དེ་ཚོ་གི་ཐོག་ནས་བཤད་པ་ཡིན་ན་ཅིག་སྤྱི་ཡོངས་ནས་ཧ་ལས་པ་གི་ཡག་པོ་དང་ཨ་ནི་ཅིག་ལེགས་གྲུབ་བྱུང་སོང་བསམ་བསམ་འདྲ་ཅིག་རེད་སོང་ཟེར་ནས་དེ་འདྲ་བཤད་ཀྱི་འདུག་དེ་ཡིན་ཙམ་པ་ད་དེ་འདྲ་གི་ཐོག་ནས་བཤད་ཡོང་དུས་ཙམ་པ་ཡང་པ་ཀི་སི་ཐན་གྱི་ཅིག་ད་རེས་ཀྱི་ཚོགས་འདུ་དེ་ཚོགས་ནས་ཁོ་རང་ཚོ་གི་འདོད་པ་ནང་བཞིན་གྱི་ཅིག་ཡག་པོ་ཅིག་བྱུང་མིན་འགྲོ་བསམ་བསམ་འདྲ་ཅིག་རེད་བ། ཡིན་པ་ཡིན་ནའི་ད་དེ་དང་འབྲེལ་བའི་ཐོག་ནས་ད་ལྟ་རྒྱ་གར་གྱི་སྲིད་གཞུང་གི་ངོས་ནས་དམིགས་བསལ་གྱི་དེ་ལ་ག་རེ་ལབ་དགོས་རེད། ཅིག་ད་གསར་འགོད་གསལ་བསྒྲགས་ཟེར་ན་རེད། ཡང་ན་དེ་དང་འབྲེལ་བའི་གི་དམིགས་བསལ་གྱི་མཇུག་སྡོམ་ཟེར་ན་རེད། དེ་འདྲ་གི་གནས་ཚུལ་གང་ཡང་ཅིག་ཐོན་མི་འདུག་སྟེ། སྤྱི་ཡོངས་ནས་བལྟ་བ་ཡིན་ན་ད་རེས་ཀྱི་མཉམ་འབྲེལ་རྒྱལ་ཚོགས་ཀྱི་བདེ་སྲུང་ལྷན་ཁང་དུ་ཛ་དྲག་གི་ཐོག་ནས་ཚོགས་རྒྱུ་དེ་འདྲ་ཡིན་ན་པ་ཀི་སི་ཐན་དང་རྒྱ་གར་གཉིས་ཀྱི་ད་ལྟ་ཛ་དྲག་གི་གནས་སྟངས་འདི་ཨ་ནི་ཅིག་ཕྱོགས་ཡོངས་ནས་ག་ལ་གང་འཚམ་གྱིས་ཉུང་རུ་གཏོང་ཐུབ་རྒྱུ་དང་། བྱུང་ན་ཨ་ནི་ཅིག་ཕར་རྦད་དེ་གནས་ཚུལ་འཇགས་ནས་དེ་འདྲ་ཅིག་བཟོ་མི་ཐུབ་པ་གི་གནས་སྟངས་མེད་འགྲོ་ཟེར་ཡ་གི་ད་དེ་འདྲ་གི་ཐོག་ལ་ཨ་ནི་བཤད་རྒྱུ་བཤད་མཁན་འགའ་གིས་སྐད་ཆ་དེ་འདྲ་བཤད་བསྡད་པ་རེད་མ་གཏོགས་པའི་གི་ད་ངོ་མ་ག་རེ་ཡིན་མིན་དེ་མིག་མཐོང་ལག་ཟིན་གྱི་ཐོག་ནས་ད་ལྟ་ཟེར་མི་ཐུབ་ཡག་གི་གནས་ཚུལ་དེ་འདྲ་ཅིག་རེད་དེ་ཤག་འོ་དེ་འདྲ་རེད། དེ་ཡིན་ཙང་པ་ཨ་ནི་ད་ད་ལྟ་ཡིན་ན་རྒྱ་གར་དང་པ་ཀི་སི་ཐན་གཉིས་ཀའི་གནས་ཚུལ་དེ་འདྲ་ཡིན་ན་ཧ་ཅང་ཛ་དྲག་ཆགས་པ་མ་ཟད་པའི་གི་འཛམ་བུ་གླིང་གི་དམིགས་བསལ་གྱི་དོ་སྣང་བྱེད་ས་གི་གནད་དོན་གསར་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད། དེ་ཡིན་ཙང་པ་གནད་དོན་དེ་འདྲ་དང་འབྲེལ་བའི་ཐོག་ནས་རྗེས་ཕྱོགས་གནས་ཚུལ་ཐོན་སོང་ན་ང་ཚོ་མཉམ་དུ་ཏག་ཏག་ཡང་ཀློག་ཤེས་འོང་རྒྱུ་དང་གནས་ཚུལ་གསར་པ་ཤེས་རྒྱུ་རེད། དེ་འདྲ་ཏན་ཏན་ཡོད་རེད་བསམ་གི་འདུག་འོ་དེ་འདྲ་ཡིན། ཐུགས་རྗེ་ཆེ།